ད་ཁ་སང་ཁ་ཉིན་ཨ་ནི་ཉི་མ་བཞིའི་རིང་ལ་ཡང་ཅིག་དྭགས་པོའི་ཆོས་བཞི་གི་རྒྱབ་ལྗོངས་ཀྱི་ལོ་རྒྱུས་དང་། དེ་ནས་འབྱུང་ཁུངས་འདི་ཚོ་ཞུས་མ་ཚར་ནས་ལུས་པ་རེད། ད་དེ་རིང་དངོས་གནས་དྲང་གནས་ད་དྭགས་པོའི་ཆོས་བཞི་འདི་དངོས་གནས་ཞུ་ཡག་ཡིན་ད། ད་དེ་ཡང་ངེད་ཀྱི་བཤད་པ་ཞུ་ཡག་གི་གཞུང་དེ་དྭགས་པོའི་བཀའ་འབུམ་ནང་ལ་བཞུགས་པའི་གི་ཆོས་བཞི་མདོར་བསྡུས་པ་ལགས་སོ་ཞེས་པའི་གཞུང་དེ་རེད། དེ་ཡང་ཁ་སང་སྔོན་མ་ནས་ད་བཤད་གྲྭ་ཁག་ལ་ཕུལ་ཟིན་པ་ཡིན། དེ་འདྲ་ཡིན་དུས་ཙང་ནས་ད་རྣམ་པ་ཚང་མས་ཀྱི་ཕྱག་དཔེ་དེ་ལ་གཟིགས་ནས་གསན་རོགས་གནང་ཞུ་ཡག་ཡིན། དེ་ཡང་གཞུང་ལས། ན་མོ་གུ་རུ། ཆོས་ཆོས་སུ་འགྲོ་བ། ཆོས་ལམ་དུ་འགྲོ་བ། ལམ་འཁྲུལ་པ་སེལ་བ། འཁྲུལ་པ་ཡེ་ཤེས་སུ་འཆར་བ་ཅིག་དགོས་གསུངས། ད་དེའི་ནང་དང་པོ་དེ་ན་མོ་གུ་རུ་གསུངས་ཡོང་དུས་ཙང་ནས་ད་ན་མོ་གུ་རུ་ཟེར་ཡ་དེ་ལེགས་སྦྱར་གྱི་སྐད་རེད། བོད་སྐད་དུ་བསྒྱུར་ཡིན་མིན་ན་ཨ་ནི་བླ་མ་ལ་ཕྱག་འཚལ་ལོ་ཞེས་པའི་དོན་དག་དེ་རེད། ད་དེ་ལ་འགྲེལ་བཤད་མ་བརྒྱབ་པ་ཡིན་ན་ཡང་ཅིག་ཚང་མས་ཀྱི་ད་མཁྱེན་མཁྱེན་པ་རུ་ཞིག་རེད། ཡིན་ན་ཡང་ད་ང་རང་གི་ཅིག་གོ་བ་ལེན་སྟངས་མདོར་བསྡུས་ཙམ་ཞིག་ཞུས་ན་བསམ་དྲན་སོང་། སྤྱིར་བཏང་བོད་སྐད་ལ་བླ་མ་ཟེར་ཡག་དེ་ལེགས་སྦྱར་གྱི་སྐད་གུ་རུ་ཟེར་ཡག་གི་ཚིག་དེ་ལ་བརྟེན་ནས་གསར་བཟོ་བྱས་པའི་གི་མིང་ཚིག་ཅིག་ཆགས་བསྡད་ཡོད་རེད། ལེགས་སྦྱར་གྱི་སྐད་དུ་གུ་རུ་ཟེར་ཡག་དེ་ལ་དོན་དག་གོ་རྒྱུ་མང་པོ་ཡོད་ས་རེད། ད་དེའི་ནང་ནས་དོན་དག་གལ་ཆེ་ཤོས་གཅིག་ལ། ལྕི་བའམ་གལ་ཆེན་པོ་ཟེར་ཡག་དེ་འདྲ་གཅིག་གི་གོ་རྒྱུ་གཅིག་ཡོད་པ་ཡིན་པ་རེད། ད་དེ་གིས་ག་རེ་མཚོན་གྱི་ཡོད་རེད་ཟེར་ན། བླ་མ་ཟེར་ཡག་དེ་ཡོན་ཏན་གྱི་ལྕི་བའམ། ཅིག་ནམ་རྒྱུན་ང་ཚོས་མི་ལྗིད་ཁོག་ཡོད་མཁན་རེད་ཟེར་ཡག་དོན་དག་དེ་ཆགས་བསྡད་ཡོད་རེད། ད་ཡིན་ན་ཡང་བོད་སྐད་ཀྱི་ནང་ལོགས་ལ་ཐད་ཀར་ལྕི་བ་བསྒྱུར་བ་ཡིན་པ་ཡིན་ན་སྙན་པོ་མེད་པ་དང་། ད་ནང་བཞིན་ཟོག་སེམས་ཅན་དེ་ཚོའི་སྐྱག་པ་ལ་ཡང་ནམ་རྒྱུན་ལྕི་བ་ཟེར་གྱི་ཡོད་རེད་པ། དེ་འདྲ་ཡིན་དུས་ཙང་དེ་དང་འདྲ་འདྲ་པོ་ཅིག་ཆགས་འགྲོ་གི་རེད་བསམ་ནས། དོན་བསྒྱུར་བྱས་ནས། བླ་ན་མེད་པའམ་གོང་ན་མེད་པ་ཞེས་པའི་གི་ཚིག་དེ་འདྲས་ཅིག་བསྒྱུར་གནང་ཡིན་པ་རེད། དེ་ནི་བླ་མ་ཟེར་དེ་འདྲས་ཅིག་བྱུང་ཡིན་པ་རེད། ད་བླ་ན་མེད་པ་གོང་ན་མེད་པ་ཟེར་ཡག་གི་དོན་དག་དེ། དཔེར་ན་འདུལ་བའི་ནང་ལོགས་ལ་ཡང་། བུད་མེད་དེ་ཚོ་ཐོག་མར་རབ་ཏུ་བྱུང་བའི་གི་སྐབས་ལ་ཡང་། རབ་ཏུ་བྱུང་བའི་ཆ་རྐྱེན་ལ་ཡང་སངས་རྒྱས་ཀྱིས་ལྕི་བའི་ཆོས་བརྒྱད་ཟེར་ཡག་ཅིག་ཁས་ལེན་དགོས་ཡོད་གསུངས་པ་རེད། ལྕི་བའི་ཆོས་བརྒྱད་ཟེར་ཡག་གི་ཚིག་དེ་བསྒྱུར་སྟངས་མི་འདྲ་བ་ཁ་ཤས་ཡོང་བསྡད་འདུག་དེའི་ནང་ནས་གཅིག་དེ་བླ་མའི་ཆོས་བརྒྱད་ཟེར་ཡག་དེ་རེད། ད་དེའི་དོན་དག་ངོ་མ་དེ་ག་རེ་ཟེར་དགོས་རེད་ཟེར་ན། དགེ་སློང་མ་ཅིག་ཡིན་ནས་བཟུང་སྟེ། ལྕི་བའི་ཆོས་བརྒྱད་ཀྱི་ཁྲིམས་དེ་ལས་ཅིག་འདར་མི་རུང་བ། དེ་ལས་འགལ་དུ་མི་རུང་བ་ཡིན་དུས་ཙང་ནས། ད་མིང་འདི་དེ་འདྲས་བཏགས་པ་ཡིན་པ་རེད། ད་མདོར་ན་བོད་ཀྱི་སྐད་དུ་བླ་མ་ཟེར་ཡག་དེ་བླ་ན་མེད་པའི་ཡོན་ཏན་དང་ཅིག་ཁྱད་དུ་འཕགས་པའི་གི་གཤིས་རྒྱུད་བཟང་པོ་ཡོད་པའི་གི་མི་ཅིག་ལ་ཡང་གོ་གི་ཡོད་པ་ཡིན་པ་རེད། ཡང་ལེགས་སྦྱར་གྱི་སྐད་གུ་རུ་ཟེར་ཡག་དེ་ལ་དོན་དག་གཞན་དག་ཅིག་ཡོད་པ་དེ་ག་རེ་ཟེར་ན། དེ་གུ་དང་རུ་ཞེས་པའི་གི་ཚིག་དེ་གཉིས་ཕྲལ་ནས་འགྲེལ་བཤད་རྒྱག་ཡག་ཅིག་ཡོད་པ་ཡིན་པ་རེད། དེ་ཡང་གུ་ཞེས་པ་ནི་མུན་ནག་གི་དོན་ལ་འཇུག་གི་རེད། ནག་ཁུང་གི་དོན་ལ་འཇུག་གི་རེད། རུ་ཞེས་པ་དེ་འོད་ཟེར་གྱི་དོན་ལ་འཇུག་གི་རེད། དེ་འདྲ་ཡིན་པ་ཡིན་དུས་ཙང་ནས་གུ་རུ་ཞེས་བྱས་མཉམ་དུ་སྦྱར་ཡོང་དུས། འགྲོ་བའི་གི་སེམས་ནང་གི་མུན་ནག་སེལ་བར་བྱེད་མཁན་དང་། ཤེས་རབ་ཀྱི་འོད་སྣང་སྤྲོ་བར་བྱེད་མཁན་ཅིག་ལ་ཡང་གོ་ཡོད་རེད། དེ་འདྲ་ཡིན་དུས་ཙང་ནས་མདོར་ན་ཕྱོགས་གང་ནས་བསམ་བློ་བཏང་པ་ཡིན་ན་ཡང་། གུ་རུ་ཟེར་ན་ཡང་འདྲ། བླ་མ་ཟེར་ཡ་དེ་སྤྱིར་བཏང་གི་ནམ་རྒྱུན་གྱི་སློབ་གྲྭའི་དགེ་རྒན་འདྲ་བོ་དེ་འདྲ་ཅིག་ལ་ཡང་གོ་གི་ཡོད་མ་རེད། བླ་མ་ཟེར་ཡ་དེ་ ཅིག་ཁ་ཕར་བསྐོར་ནས་མི་ལ་ཡ། ཅིག་ཁ་ཕར་བསྐོར་ནས་གཞན་ལ་ཡ་ལྟ་འཇུག་མཁན་དེ་འདྲ་ཅིག་མ་ཡིན་པ། ཁ་ཚུར་བསྐོར་བྱས་རང་གིས་རང་ལ་ཡ་བས་ལྟ་འཇུག་མཁན་གྱི་དེ་འདྲས་ཀྱི་བས་ཅིག་སེམས་ཀྱི་སྟོན་པ་འདྲ་པོ་ཅིག་དང་། ད་ག་ནང་བཞིན་གྱི་ཅིག་མི་ཚེའི་གི་ཁ་ཕྱོགས་ལམ་སྟོན་གནང་མཁན་འདྲ་པོ་ཅིག་དང་། ད་ག་ནང་བཞིན་རང་གི་མིག་དཔེ་འཇོག་སའི་གི་ཡུལ་འདྲ་པོ་ཅིག་དང་། ད་ག་ནང་བཞིན་གྱི་ཁོང་གི་ཅིག་སོ་སོའི་གི་ཉམས་མྱོང་དང་ནུས་པ་ལ་བརྟེན་བྱས་ནས་ང་ཚོའི་སེམས་རྒྱུད་དུ་བག་ལ་ཞ་བའི་ཅིག་ཤེས་རབ་དང་ནུས་པ་དེ་ཚོ་མངོན་དུ་འགྱུར་བ་བྱེད་མཁན་དེ་འདྲ་ཅིག་ལ་ཡ་ད་གོ་དགོས་ཡ་རབ་ཆགས་བསྡད་ཡོད་རེད། ད་སྤྱིར་བཏང་གུ་རུ་ཟེར་ཡག་གི་ཚིག་འདི་རྒྱ་གར་ལ་ཁྱབ་ཆེ་ཆེན་པོ་རེད། དེ་ནས་ཅིག་བལ་ཡུལ་གྱི་ཤཱཀྱའི་རིགས་རྒྱུད་ནི་ཝ་ར་ནང་པ་དེ་ཚོ་ལ་འདི་གལ་ཆེན་པོ་རུ་བརྩི་གི་ཡོད་ས་རེད། ཡིན་ན་ཡང་ཅིག་ནང་བསྟན་ཡོངས་གྲགས་ལ་ཡ་ཅིག་གུ་རུ་ཟེར་ཡག་བླ་མ་ཟེར་ཡག་ཚིག་འདི་བེད་སྤྱོད་གཏོང་མཁན་རབ་གཙོ་བོ་དེ་བོད་བརྒྱུད་ནང་བསྟན་རུ་ཆགས་བསྡད་ཀྱི་ཡོད་ས་རེད། རྒྱ་བརྒྱུད་ནང་བསྟན་གྱི་ནང་ལོགས་ལ་དར་བའི་གི་ཅིག་གསང་སྔགས་ཀྱི་ཆོས་དེ་ཚོ་དང་ད་ག་ནང་བཞིན་འཇར་པན་གྱི་གསང་སྔགས་ཀྱི་ཆོས་དེ་ཚོའི་ནང་ལོགས་ལ་ཡིན་པ་ཡིན་ན་ཡང་གུ་རུ་ཟེར་ཡག་བླ་མ་ཟེར་ཡག་ཚིག་འདི་བེད་སྤྱོད་ཞེ་དྲག་རང་གནང་གི་མེད་པ་འདྲ་པོ་ཞིག་དེ་འདྲ་ཞིག་འདུག་ད་ཡིན་ན་ཡང་ཅིག་བླ་མ་ཟེར་ཡག་གི་དེ་དང་དོན་གཅིག་པ་ཟེར་ན་འདྲ་འདུག་དེ་དང་འདྲ་བའི་གི་མཚན་གཞན་དག་ཅིག་ཡོད་པ་དེ་ག་རེ་ཟེར་ན། ད་དགེ་བའི་བཤེས་གཉེན་ཟེར་ཡག་ད་ཡང་ན་ཅིག་བཤེས་གཉེན་ཟེར་ཡག་གི་ཚིག་དེ་ཡིན་པ་རེད། ད་དེའི་གི་ཚིག་དེ་ཅིག་ནང་པ་སངས་རྒྱས་པ་ཟེར་མ་རེད་པས། ད་ཅིག་ཚང་མ་ལོག་ལ་ཡ་ཅིག་ཁྱབ་རྒྱ་ཆེན་པོ་རུ་ཅིག་དེ་འདྲ་ཅིག་ཡོད་བསྡད་པའི་གི་ཚིག་ཆགས་བསྡད་ཡོད་རེད། བྱས་ཙང་བླ་མ་དང་དགེ་བའི་བཤེས་གཉེན་ཟེར་ཡག་དེ་གི་ཚིག་གཉིས་པོ་དེ་དོན་ལ་ད་ཁྱད་པར་ཞེ་དྲག་ཡོད་ས་མ་རེད། དེ་ཡིན་པ་ཡིན་ནའི་བླ་མ་ཟེར་ཡག་དེ་གཙོ་བོ་ཅིག་གསང་སྔགས་པ་དེ་ཚོའི་གི་ཅིག་བེད་སྤྱོད་མང་རུ་ཅིག་བཏང་གནང་གི་མེད་འགྲོ་བསམ་བསམ་རུ་ཅིག་འདུག་ད་འོ་ན་ཅིག་བླ་མ་དགེ་བའི་བཤེས་གཉེན་ཟེར་ཡག་དེ་ཅིག་སྤྱི་བཏང་གི་ག་རེ་ཟེར་ད་ཅིག་ཆོས་སྒྲུབ་པའི་སྐབས་ལ་གལ་ཆེན་པོ། ལྷག་པར་དུ་ཅིག་ཐེག་པ་ཆེན་པོ་དང་ཡང་སྒོས་གསང་སྔགས་རྡོ་རྗེ་ཐེག་པའི་སྐབས་ལ་ཡང་གལ་ཆེན་པོ་དེ་འདྲ་ཡིན་པའི་རྒྱུ་མཚན་ག་རེ་ཞུས་པ་ཡིན་མིན་ན། ད་དེ་རྒྱུ་མཚན་མང་པོ་ཞིག་ཡོད་པའི་ནང་ནས་ད་དེ་རིང་འདིར་ཡང་ངས་རྒྱུ་མཚན་ཅིག་ག་རེ་ཞུ་འདོད་བྱུང་ཞུས་པ་ཡིན་མིན་ན། ཐེག་པ་ཆེན་པོའི་རྒྱུད་བླ་མའི་བསྟན་བཅོས་ཀྱི་ནང་ལོགས་ལ་ཡང་། དཀོན་མཆོག་གསུམ་གྱི་རྣམ་གཞག་བྱེད་སྟངས་ཀྱི་སྐོར་གསུངས་ཡོང་དུས་ཙང་ནས། སྟོན་པ་བསྟན་པ་བསླབ་སྟོན་གྱི། ཐེག་པ་གསུམ་དང་བྱེད་གསུམ་དང་། མོས་པ་རྣམས་ཀྱི་དབང་བྱས་ནས། སྐྱབས་གསུམ་རྣམ་པར་བཞག་པ་ཡིན། བྱས་བྱས་དེ་འདྲའི་གསུངས་བཞག་པ་ཅིག་ཡོད་རེད། དེ་འདྲ་ཡིན་དུས་དེ་ནང་བཞིན་བྱས་བྱས། དེའི་གི་ནང་དོན་ལྟར་དུ། ཅིག་ཐེག་པ་ཆེན་པོ་རྣམས་ཀྱིས་སངས་རྒྱས་ཀྱི་གོ་འཕང་དོན་དུ་གཉེར་གྱི་ཡོད་པ་ཡིན་པ་ཡིན་དུས་ཙང་ནས། དེའི་ཆེད་དུ་སངས་རྒྱས་དཀོན་མཆོག་བསྟེན་པ་གནང་། དེ་ནས་རང་སངས་རྒྱས་དེ་ཚོའི་གི་སྲིད་པ་ཐ་མའི་སྐབས་ལ་ཡ། ཅིག་སློབ་དཔོན་ལ་ཡང་མ་ལྟོས་པ་བྱས་བྱས་རང་གཅིག་པུས། ད་དུར་ཁྲོད་ལ་སོགས་པའི་ནང་དུ་མི་ཤི་བའི་རུས་པ་ལ་སོགས་པ་མཐོང་བའི་རྐྱེན་བྱས་བྱས། ཅིག་རྟེན་འབྲེལ་ལུགས་ལྡོག་ཏུ་རྟོགས་ནས། ཆོས་གཅིག་པུ་ལ་བརྟེན་པ་ཡིན་དུས་ཙང་ནས། དེ་ཚོའི་ཆེད་དུ་ཆོས་དཀོན་མཆོག་གི་རྣམ་གཞག་བྱས་པ་དང་། ད་ནང་བཞིན་ཉན་ཐོས་རྣམས་གཙོ་བོ་ད་རབ་ཏུ་བྱུང་བ་ཡིན་པ་དང་། རབ་ཏུ་བྱུང་བ་དེ་ཚོ་དགེ་འདུན་གྱི་ཚོགས་པའི་ནང་ལ་ཡང་ཞུགས་བྱས། ཅིག་ཐོས་བསམ་སྒོམ་པའི་གི་ཡོན་ཏན་ཐམས་ཅད་དེ་ཅིག་ཆོས་མཐུན་གྱི་གྲོགས་ལ་བརྟེན་ནས་སྒྲུབ་དགོས་ཡག་ཅིག་ཡིན་པ་ཡིན་དུས་ཙང་ནས་དེའི་རྒྱུ་མཚན་ལ་བརྟེན་ནས་དགེ་འདུན་དཀོན་མཆོག་གི་རྣམ་གཞག་བྱས་པ་ཡིན་ཞེས་གསུངས་ཡོད་རེད། མདོར་ན། ད་ནམ་རྒྱུན་ཅིག་ཡོངས་གྲགས་ཀྱི་གསུང་རྒྱུན་ལ་ཡང་ད་གང་ལྟར་ལམ་སྟོན་མཁན་ལ་ཅིག་སངས་རྒྱས་དཀོན་མཆོག་ཞུ་ཡག་དང་། ཨ་ནི་ལམ་ལ་ཡང་ཆོས་དཀོན་མཆོག་ཞུ་ཡག་དང་། ལམ་སྒྲུབ་པའི་གྲོགས་ལ་ཡང་ཅིག་དགེ་འདུན་དཀོན་མཆོག་བྱས་བྱས་ཞུ་གི་ཡོད་རེད། དེ་ག་ནང་བཞིན་བྱས་བྱས། ད་ལྟ་ང་རང་ཚོ་ལ་ཡང་མཚོན་པ་ཡིན་མིན་ན། དངོས་སུ་བླང་དོར་གྱི་ལམ་སྟོན་གནང་མཁན་དེ་སུ་རེད་ཟེར་ན། ད་རང་གི་བླ་མ་དགེ་བའི་བཤེས་གཉེན་དེ་ཆགས་བསྡད་ཡོད་རེད། དེ་ནི་རྒྱུ་མཚན་དེ་དག་ལ་བརྟེན་བྱས་ནས། ཅིག་ཐེག་པ་ཆེན་པོ་དང་། ལྷག་པར་དུ་གསང་སྔགས་ཀྱི་ཉམས་ལེན་བྱེད་མཁན་དེ་ཚོའི་གི་ གཙོ་བོ་གཅིག་སངས་རྒྱས་ཀྱི་གོ་འཕང་ཐོབ་ཡག་ལ་ཡང་ཤུགས་རྒྱག་གི་ཡོད་པ་ཡིན་པ་ཡིན་དུས། དེ་ལ་ཡང་བས་དངོས་སུ་ལམ་སྟོན་གནང་མཁན་གྱི་ད་བླ་མ་དེ་ཤིན་ཏུ་གལ་ཆེན་པོ་རུ་ཆགས་བསྡད་ཡོད་རེད། ལྷག་པར་དུ་གསང་སྔགས་དེ་སངས་རྒྱས་ཀྱི་ས་ལ་འགྲོ་ཡག་གི་ཉེ་ལམ་མམ། ཡང་ན་ཅིག་མགྱོགས་ལམ་ཅིག་ཡིན་པ་གསུང་གི་ཡོད་རེད། ད་མགྱོགས་ལམ་ཟེར་དུས་ཙ་ནི་ད་ནམ་རྒྱུན་ང་ཚོས་མགྱོགས་ལམ་ཟེར་དུས་ག་འདྲ་ཅིག་ལབ་དགོས་རེད་ཟེར་ན། ཅིག་ཕྱོགས་གཅིག་ནས་སོ་སོ་སླེབས་དགོས་པའི་གི་ས་ཆ་དེ་ལ་ཅིག་མགྱོགས་པོ་སླེབས་ཡག་གི་ལམ་ཁ་ཅིག་ཡིན་པ་དེ་འདྲ་ཅིག་མཚོན་གི་ཡོད་རེད་ལ། དེ་ཙམ་དུ་མ་ཟད་པའི་མགྱོགས་ལམ་ཟེར་དུས་ཙ་ནས་ནམ་རྒྱུན་མི་དེ་ཚོ་འགྲོ་སའི་གི་མི་མང་ཆེ་འགྲོ་སའི་གི་ཅིག་རྒྱ་ལམ་དང་མི་འདྲ་བ། ལམ་ཁ་དེ་ལ་ཅིག་ཆ་རྒྱུས་ཡོད་མཁན་དང་ཅིག་འགྲོ་མཁན་ཉུང་ཉུང་ཡིན་པ་ཙམ་དུ་མ་ཟད་པའི་གི་ཅིག་ལམ་ཁ་དེ་ནམ་རྒྱུན་མི་འགྲོ་སའི་ལམ་ཁ་ནང་བཞིན་བདེ་པོ་ཞེ་དྲག་མེད་པ་དང་ཉེན་ཁ་ཡོད་པ་རུ་དེ་འདྲའི་ཅིག་ལ་ཡང་གོ་གི་ཡོད་པ་ཡིན་པ་རེད། ད་གལ་སྲིད་ཅིག་སོ་སོའི་གི་རྒྱུས་མེད་པའི་གི་ལམ་ཁ་དེ་ལ་ཡང་ཅིག་འགྲོ་ཡག་གི་ཐག་གཅོད་རུ་བྱེད་དེ། དེ་ལ་འགྲོ་ཡག་གི་གདམ་ག་རུ་བྱས་པ་ཡིན་པ་ན། ངེས་པར་དུ་ཅིག་ལམ་ཁ་དེ་ལ་ཡང་རྒྱུས་ཡོད་མཁན་གྱི་མི་ཅིག་བཙལ་བྱས། ཨ་ནི་ལམ་ཁ་སྟོན་རོགས་བྱེད་བྱས་པའི་ཞུ་བ་འཐེན་ནས། ཨ་ནི་འགྲོ་དགོས་ཡ་དེ་ཁོང་གི་ལམ་སྟོན་འོག་འགྲོ་དགོས་ཡ་དེ་གལ་ཆེན་པོ་ཆགས་བསྡད་ཡོད་རེད། དེ་འདྲ་ཡིན་པ་ཡིན་དུས་ཙ་ནས། བླ་མ་དེ་རྫོགས་པའི་སངས་རྒྱས་ལ་འགྲོ་ཡག་གི་མགྱོགས་ལམ་སྟོན་མཁན་གྱི་ད་ཅིག་སངས་རྒྱས་ཟེར་ནའང་འདྲ་འདུག་ལམ་སྟོན་བྱེད་མཁན་རུ་ཆགས་བསྡད་ཡོད་རེད། དེ་འདྲ་ཡིན་པ་ཡིན་དུས་ཙ་ནས་མདོར་ན་ཅིག་གསང་སྔགས་ཀྱི་ཉམས་ལེན་བྱེད་པའི་སྐབས་ལ་ཡ། དམིགས་བསལ་དུ་ཅིག་ག་རེ་རྩལ་འདོན་གནང་དགོས་པ་ཟེར་ན། ནམ་རྒྱུན་ཅིག་ང་ཚོའི་ཐ་མལ་པའི་སྣང་ཚུལ་དང་ཞེན་པ་དེ་ཚོ་ལྡོག་ཐབས་དང་དེ་ལས་གྲོལ་ཐབས་བྱེད་ཡག་དེ་གལ་ཆེན་པོ་ཡིན་པ་ཅིག་གསུངས་བསྡད་ཡོད་རེད། དེ་འདྲ་ཡིན་པ་ཡིན་དུས་ཙ་ནས་ང་ཚོའི་གསང་སྔགས་ཉམས་ལེན་བྱེད་པའི་སྐབས་ལ་ཡ་ཅིག་ང་ཚོའི་དུས་རྒྱུན་གྱི་ཅིག་བསམ་བློ་གཏོང་སྟངས་དང་ཅིག་བྱེད་སྟངས་དང་གོ་བ་ལེན་སྟངས་ཀྱི་ཚད་གཞི་དང་རྒྱ་དེ་ལས་བརྒལ་ཐུབ་པ་དེ་འདྲ་ཅིག་བྱེད་དགོས་པ་རེད། ད་དེའི་ནང་ནས་དཔེ་མཚོན་འདྲ་པོ་ཅིག་ག་རེ་རེད་ལབ་ཡིན་མིན་ན། བླ་མ་སངས་རྒྱས་སུ་བལྟ་ཡ་དེ་རེད་བསམ་བྱུང་། ནམ་རྒྱུན་ང་ཚོའི་བསམ་བློའི་ནང་ལོགས་ལ་ཡ་ཅིག་སངས་རྒྱས་ཟེར་དུས་ཙ་ནས། ང་ཚོའི་གི་ཅིག་ལག་པས་མི་སྙོབ་ས། ཐག་རིང་པོ་ཅིག་ལ་ཡ་ཅིག་ལྷ་ནང་བཞིན་བྱས་ཅིག་བཞུགས་བསྡད་ཡོད་རེད་བསམ་དྲན་གྱི་ཡོད་རེད་པ། ཡིན་ན་ཡང་ཅིག་གསང་སྔགས་ཀྱི་སྐབས་ལ་ཡ་ཅིག་བླ་མ་སངས་རྒྱས་རེད་བྱས་བྱས། ཅིག་སངས་རྒྱས་ཟེར་ཡ་དེ་རང་གི་མིག་གི་མདུན་ལ་ཡོད་པ་ཅིག་དང་། ཅིག་ང་ཚོ་དང་མཉམ་ཟ་མཉམ་འཐུང་བྱེད་བསྡད་མཁན་གྱི་མི་ཅིག་ལ་ཡ་ཨ་ནི་ད་སངས་རྒྱས་རེད་བྱས་བྱས། ངོ་སྤྲོད་བྱས་ཡོང་དུས་ཙ་ནས་ཏོག་ཙམ་ཅིག་བློ་ལ་མ་ཤོང་བ་འདྲ་པོ་ཅིག་དང་མ་བདེ་བ་འདྲ་པོ་ཅིག་ཡོང་གི་འདུག་ག། ད་ཡིན་པས་ན་དྲང་པོ་བཤད་པ་ཡིན་པས་ན་ཅིག་གསང་སྔགས་ཀྱི་ཉམས་ལེན་བྱེད་པའི་སྐབས་ལ་ཡ་བློ་ལ་མ་ཤོང་བ་དང་མ་བདེ་བ་དེ་ཕལ་ཆེར་ངེས་པར་དུ་དགོས་བསྡད་ཡ་འདྲ་པོ་ཆགས་འདུག། གལ་སྲིད་ཐམས་ཅད་ཀྱི་བློ་ལ་ཤོང་ཐུབ་པ་འདྲ་པོ་ཅིག་ཡིན་པ་ཡིན་ན། ཤོང་ཐུབ་པ་འདྲ་པོ་ཅིག་དང་གོ་བ་ལེན་ཐུབ་པ་འདྲ་པོ་ཅིག་ཡིན་པ་ཡིན་ན། ཨ་ནི་གསང་སྔགས་དེ་ཅིག་གསང་ནས་བཤད་དགོས་ཡག་གི་རྒྱུ་མཚན་གང་ཡང་ཡོད་མ་རེད། ཨ་ནི་ཚང་མ་ལོ་ལ་ཤོད་ཤོག་ད། ཨ་ནི་ཚང་མ་ལོ་ཧ་གོ། སྣོད་དང་སྣོད་མིན་བརྟག་དགོས་ཡག་གང་ཡང་མི་འདུག་ག། ད་ཡིན་པ་ཡིན་ན་ཡང་། ཡང་སྐབས་འདི་ལ་ཡང་ང་ཚོས་ཡང་ཧ་གོ་དགོས་ཡག་ཅིག་གནད་འགག་ཅིག་ག་རེ་ཟེར་ན། བླ་མའི་མིང་བཏགས་ཚད་ཡང་སངས་རྒྱས་སུ་བཏགས་དགོས་རེད་ཟེར་གྱི་ཡོད་མ་རེད། ག་རེ་ཟེར་ན་ཅིག་མིང་ཟེར་ཡག་དེ་སུ་ལ་ཡིན་ན་ཡང་བཏགས་ཆོག་གི་རེད། ཅིག་སོ་སོའི་སྐྱེ་བོ་ལ་འཕགས་པའི་མིང་བཏགས་ཆོག་གི་རེད། མི་ལ་དུད་འགྲོའི་མིང་བཏགས་ཆོག་གི་རེད། ཨིན་ཇི་ལ་བོད་པའི་མིང་བཏགས་ཆོག་གི་རེད། དེ་འདྲ་ཡིན་དུས་ཙང་ནས་མིང་ཏན་ཏན་ཡོད་མ་རེད། ཡིན་ན་ཡང་གཙོ་བོ་དེ་དོན་ལ་ག་རེ་ཡིན་པ་དེ་ལ་ཡང་བལྟ་དགོས་རེད། དེ་འདྲ་ཡིན་དུས་ཙང་ནས་ཅིག་གསང་སྔགས་ཀྱི་རྒྱུད་སྡེ་མང་པོ་དང་། ད་ག་ནང་བཞིན་བླ་མ་50་པ་ལྟ་བུའི་ནང་ལ་ཡང་གསུངས་བཞག་པའི་གི་བླ་མའི་མཚན་ཉིད་འོ་དང་འདི་འདྲ་དང་དེ་འདྲ་དགོས་ཅེས་མང་པོ་ཅིག་གསུངས་བཞག་པ་དེ་ཚོ། ད་བླ་མའི་མིང་བཏགས་བཞག་པ་དེ་ལ་ཚང་གི་འདུག་དང་མི་འདུག་བལྟས་ནས། གལ་སྲིད་མཚན་ཉིད་དེ་ཚོ་ཚང་གི་འདུག་ན། དེ་རང་གི་བླ་མར་བསྟེན། མ་ཚང་ན་བླ་མར་མ་བསྟེན་རོགས་གྱིས་ཟེར་ནས་ཡང་ནས་ཡང་དུ་དཔེ་བསྐྱར་ནན་ཡང་ནན་བྱེད་ཅིག་གསུངས་ཡོད་རེད་མ་གཏོགས། ད་ནི་ང་ཚོའི་གི་ཡང་མཚམས་མཚམས་ཅིག་བླ་མ་མཚན་ཉིད་ཚང་དེ་མ་བསྟེན་བྱས། མ་ཚང་ང་དེ་བསྟེན་བསྡད་ཡ་རུ་ཅིག་ཡོང་གི་ཡོད་རེད་པ། དེ་གསང་སྔགས་ནང་དེ་འདྲ་ཅིག་གསུངས་ཡོད་མ་རེད་པ། ད་གལ་སྲིད་བླ་མ་གཅིག་ལ་གསང་སྔགས་ཀྱི་རྒྱུད་སྡེ་དང་གསུང་རབ་འདི་ཚོའི་ནང་ལ་གསུངས་བཞག་པའི་གི་མཚན་ཉིད་འདི་ཚོ་ཚང་བསྡད་པ་གཅིག་དང་། མཚན་ཉིད་འདི་ཚོ་རྒྱུད་ལ་ལྡན་བསྡད་པ་ཅིག་ཡིན་པ་ཡིན་ན། ད་དེ་ལ་ཡང་ང་ཚོས་ངེས་པར་དུ་ སྣང་མེད་དུ་མ་བཞག་པ་བྱས་བྱས། དེ་ལ་ཡང་པའི་བརྩི་བཀུར་བྱེད་དགོས་ཡ་གཅིག་དང་། དེ་ལ་ཡང་པའི་སངས་རྒྱས་དངོས་ལྟ་བུའི་གི་པའི་འདུ་ཤེས་བྱས་ནས་གུས་བཀུར་བྱེད་དགོས་རེད། དེ་གུས་བཀུར་མ་བྱས་པ་ཡིན་པ་ཡིན་ན་ང་ཚོར་གྱོང་གུད་ཆེན་པོ་རག་གི་རེད། ད་ང་ཚོས་དཔེ་འདྲ་པོ་བཞག་པ་ཡིན་ན། ད་ང་ཚོ་དཔེར་ན་ང་ཚོའི་གི་ང་ཚོ་ད་ལོ་2500འི་གོང་ལ་ཡ་ཅིག་སངས་རྒྱས་ཕེབས་པའི་དུས་ཚོད་ལ་ཡ་ཅིག་རྒྱ་གར་གི་མི་འདྲ་པོ་ཆགས་པ་ཡིན་ན། ང་ཚོས་སངས་རྒྱས་ལ་སྐབས་དེ་དུས་ཙ་ནས་ང་ཚོས་སངས་རྒྱས་ལ་ག་འདྲས་ཤིག་མཐོང་བ་རེད། དེ་ཅིག་བསམ་བློ་ཞིག་བཏང་ན། ང་ཚོས་སངས་རྒྱས་དེ་བླ་མ་འདྲ་པོ་ཅིག་ལ་མཐོང་གི་རེད་དམ། ཡང་ན་ཅིག་སངས་རྒྱས་དེ་སངས་རྒྱས་སུ་མཐོང་གི་རེད་དམ། ཡང་མིན་ན་ང་ཚོས་དོ་སྣང་མི་བྱེད་པའི་མི་དཀྱུས་མ་འདྲ་པོ་ཅིག་ལ་ཡང་མཐོང་གི་རེད། ཏན་ཏན་ཡོད་མ་རེད་པ། ཏན་ཏན་ཡོད་མ་རེད་པ། གང་ལྟར་པའི་དངོས་ཡོད་གནས་ཚུལ་ལ་ཡ། སྐབས་དེ་དུས་སངས་རྒྱས་ཕེབས་པའི་སྐབས་ལ། སངས་རྒྱས་ལ་དོ་སྣང་བྱེད་མཁན་གྱི་མི་ཡོད་རེད་ལ། དོ་སྣང་མི་བྱེད་མཁན་གྱི་མི་ཡང་ཡོད་རེད་པ། ད་ནང་བཞིན་སངས་རྒྱས་ལ་དགའ་མཁན་ཡོད་རེད། སངས་རྒྱས་ལ་མི་དགའ་མཁན་ཡོད་རེད། དེ་འདྲ་ཡིན་དུས་ཙང་ནས་སྐབས་དེ་དུས་ཀྱི་མི་ཡི་གིས་མཐོང་བའི་གི་སངས་རྒྱས་དེ་དང་། ད་ལྟ་ང་ཚོས་མཇལ་བསྡད་པའི་གི་བླ་མ་མཚན་ལྡན་གཉིས་པོ་དེ་ལ་ཡང་ཁྱད་པར་ག་རེ་འདུག་ད་སངས་རྒྱས་ཀྱི་ཅིག་ངོས་ནས་ཅིག་ཁོ་རང་ངོས་ནས་ད་ཅིག་ཆེ་བའི་ཡོན་ཏན་དང་ཅིག་ཁྱད་པར་ཡོད་ཀྱི་རེད། དེ་ཡིན་ན་ང་ཚོའི་གི་ད་མ་རིག་རྨོངས་པས་བསྒྲིབས་བསྡད་པ་ང་ཚོའི་ངོས་ནས་ཕར་མཇལ་སྟངས་ལ་ཁྱད་པར་ཆེན་པོ་ཞིག་ད་ཡོད་ཀྱི་རེད་བསམ་དྲན་གྱི་མི་འདུག་གཙོ་བོ་དེ་ད་ང་ཚོའི་སེམས་ནང་ལོགས་ལ་བླ་མ་ཟེར་དུས་ཙང་འདི་འདྲ་ཞིག་ཡོད་རེད་ཟེར་ཅིག་གི་དེ་འདྲས་ཀྱི་དོན་སྤྱི་བློ་ངོར་ཤར་བསྡད་པ་ཅིག་ཡོད་རེད་པ། ད་བླ་མ་གི་ཅིག་མ་ད་ག་ད་གཙོ་བོ་དེ་ང་ཚོའི་སེམས་ནང་ལོགས་ལ་ཡ་ཅིག་སངས་རྒྱས་ཟེར་དུས་འདི་འདྲ་ཅིག་རེད་བསམ་ཡག་གི་ཅིག་དོན་སྤྱི་བློ་ངོར་ཤར་བསྡད་ཡ་ཅིག་ཡོད་རེད་པ། ད་ག་ནང་བཞིན་སངས་རྒྱས་ཟེར་དུས་འདི་འདྲ་ཅིག་ཡོད་རེད་ཟེར་ཡག་གི་ཡིད་སྨོན་བྱེད་ཡག་གི་སངས་རྒྱས་ཅིག་ཡོད་རེད་པ། ད་དེ་ལྷ་སྒྲུང་ནང་བཞིན་གྱི་ལྷ་སྒྲུང་གི་མི་སྣ་འདྲ་བོ་ཅིག་ཆགས་ཚར་རེད་པ། ད་ང་ཚོའི་བསམ་བློའི་ནང་ལ་དེ་འདྲ་ཡིན་པ་ཡིན་དུས་ཙང་ནས་གལ་སྲིད་སངས་རྒྱས་དངོས་སུ་མཇལ་བ་ཡིན་པ་ན་ཡང་། སོ་སོའི་བསམ་བློའི་ནང་ལ་ཡོད་པ་དེ་ནང་བཞིན་ཅིག་མིན་ན། ཨོ་ད་ཁྱོད་སངས་རྒྱས་མ་རེད། ད་ལོག་རྒྱུགས་ཟེར་ལབ་དགོས་རེད་མ་གཏོགས་ཅིག་གིས་ད་དེ་སྐྱབས་སུ་མཆི་ཟེར་ལབ་ཡ་དཀའ་ལས་ཁག་པོ་རེད། དེ་འདྲ་ཡིན་དུས་ཙང་ནས་སངས་རྒྱས་དངོས་མཇལ་ཀྱང་སངས་རྒྱས་སུ་མ་མཐོང་ཡག་གི་ཉེན་ཁ་ཡོད་པ་ཡིན་པ་རེད། དེ་འདྲ་ཡིན་དུས་དེའི་རྒྱུ་མཚན་ལ་བརྟེན་ནས་མཚན་ལྡན་གྱི་བླ་མ་ཅིག་རྙེད་པ་ཡིན་ན་དེ་ལ་ཤིན་ཏུ་རྙེད་པར་དཀའ་བའི་འདུ་ཤེས་དང་བའི་རིན་ཐང་བྲལ་བའི་འདུ་ཤེས་བཞག་བྱས། སངས་རྒྱས་དངོས་སུ་བྱོན་པ་དང་ཁྱད་མེད་པའི་བསམ་བློ་བཏང་བ་ཡིན། བསམ་བློ་བཏང་བྱས་ནས་དེ་བླ་མ་ལ་ཡང་བསྟེན་པ་ཡིན་ན། ཨ་ནི་ཅིག་སངས་རྒྱས་ཀྱི་གོ་འཕང་ཐོབ་ཡག་ལ་ཡང་ང་ཚོ་ཐག་ཉེ་རུ་འགྲོ་གི་རེད་གསུངས་པ་རེད། དེ་ཡིན་པ་ཡིན་དུས་དེའི་རྒྱུ་མཚན་བརྟེན་ནས་ད་བླ་མ་ཟེར་ཡག་དེ་གལ་ཆེན་པོ་ཡིན་པ་ཅིག་ད་དེ་འདྲ་རུ་ཅིག་མདོར་བསྡུས་རུ་འདུག་ཞུ་དགོས་བསམ་དྲན་སོང་།